ཚན་སྔོན་མའི་ནང་གདུགས་དཀར་ཡག་དང་དབང་མོ། གསང་བུ་སྒྲ་ཚེ་བདེ་བཅས་ཀྱིས་སོ་སོའི་ལས་འགན་བདེ་བླག་ངང་ལེགས་འགྲུབ་བྱུང་སོང་། དེས་ན་ལེ་ཚན་འདིའི་ནང་ཐག་ཆུང་འདིའི་སྐུ་མགྲོན་ཚོ་ལ་ལས་འགན་དང་འགྲེལ་བཤད་ཅི་འདྲ་བྱེད་རྒྱུ་རེད་ཟེར་ན། ང་ཚོས་མཉམ་དུ་ལྟད་མོ་ལྟ། ཡ། འོ་ངོ་ཐོག་ཨ་རེ། ད་འོ་བཀྲ་ཤིས་ཁྱོད་ང་བྱུང་ཨ། འོ་ད་ཁྱོད་ང་ཡོང་ས་རེད། ད་ང་སྐད་དེ་རྩིས་ཆེ་ཁྱོད་སྐམ་རེད། ང་ཚོ་དེ་ཅི་ཚོ་གི་རེད། རྒན་ཡག་ཡག་པོ་ཅིག་སྐད་བཏང་ཡ། ཨ་ཞེ་དཔོན་བོ་རོ། ཉི་ཟེར་མ་གང་། ཨོ་ཡ་ཨོ་ཡ། ད་ང་ཚོ་ངོ་ཚོ་ཅི། ངོ་ཚོ། ཡ། ད་ཁྱོད་ཚོ་བང་སྒྲིག་ཚར་ལེ། བང་སྒྲིག་ཚར་ལེ། གོ་རིམ་དེ་འདྲ་རེད། རྒན་ལགས། འདི་བང་སྒྲིག་སྟངས་དེ་ཚོ་ནོར་བསྡད་བཞག་ཏག་ཏག་བསྡད་མི་འདུག་ཏག་ཏག་བསྡད་མི་འདུག་ཏག་ཏག་རེད་ད། གདུགས་དཀར་ཡག་དང་པོ་དེར་བཞག་ནས་དེ་ནས་ང་ཚོ་ཀློག་ཐུབ་ས་རེད། འོ་རེད་འོ་རེད། ང་ཚོ་རྒན་བཀྲ་ཤིས་དང་པོ་དེ་ནས་ཡར་ཁོང་གི། ང་ཚོ་ཐོབ་མ་རེད་གོ། ད་ཁོ་ཚོ་ཚོགས་པ་ལ། ཁོ་ཚོ་ཚོགས་པ་ལ་ཅི་ཟེར་རེད། མི་གཅིག་དེ་པེ་ཅིན་དབང་རྒྱལ་ཟེར། དབང་ཡོད་རེད་གོ། ད་ཁོ་ཚོ་ད་དབང་ཆ་ཅིག་ལ་དབང་ཆ་ཅིག་འོ་རེད་ད། ད་དེ་ནས་ད་དབང་ཆ་ཅིག་ཚུད་ད་གོ་རིམ་དེ་འདྲ་ཡིན། ངས་བསམ་ན་འདི་སྐལ་བཟང་དབང་མོ་དང་གདུགས་དཀར་གཉིས་བར་ལ་བཞག་ན་དགའ་རེད། ཅི་གི་རེད། ཁྱོད་ཡང་ན་ཕ་ཡུལ་རེད་བ། ཨ་ནི་ཁོ་ཚོ་ག་འདྲ་ལས་ང་ཇི་ཙམ་མ་རེད། ང་བདེ་ཆེན་གི་རེད། ད་ཁྱོད་ར་ཨ་ཕ་ཡུལ་རེད། འོ་རེད་འོ་རེད། འོ་རེད་འོ་རེད། ཡ་ཡ། ང་ཚོ་དཔེ་ཡག་པོ་ཅིག་རེད། ཡ་ཡ། ངས་ད་ལྟ་བྱུང་བ་དེ་རྗེ་ཐང་ལུང་པ་གི་སྤྱི་གཞུང་རེད། ངའི་ཕ་ཡུལ་ཟེར་གི་ཚ་སྤྲད། ལྷ་ས་རེད། ལྷ་ས་གི་ཨ་མདོ་གི་དེ་རིང་འཇིག་ཚོར་ཅིག་དེ་རིང་ཁ་ཅིག་ཧ་མ་གོ་རེད་ས་རེད། འོ་རེད་འོ་རེད་འོ་རེད་འོ་རེད། དེ་འདྲ་ཞིག་རེད། ད་ང་ཚོ་གང་ལྟར་ཅི་ནས་ཅི་འདྲ་ག་རེ་བས། མི་ཤེས་ཡང་འདི་ནི་ཅི་ཟིག་ཡིན། དེ་ཨ། ད་ང་ཚོ་ངོ་ཚོ་ཡོང་ཨ། ད་རྒན་གསུམ་པ་གི་དེ་སྣ་པ་ཞིག་རྒྱག་རོགས་གྱིས། སྣ་པ་ཞིག་རྒྱག་རོགས་གྱིས། ཨོ་ཡ། ཅི་ཚོགས་འདྲ། ཅི་ཚོགས་འདྲ། ཀོ་འདྲ། གོ་ས་མ་རུ་གོ། གོ་ཐུབ་བས་གོ་ཐུབ་བས། ག་ཅི་འཛིན་འདུག་ག་ག་ཅི་འཛིན། ཨོ་ཡ། འོ་རེད་འོ་རེད། ད་ཡོད། གོ་མི་འདུག་ཀ་མ་ཅི་ཡིན་ཨོ་བཀྲ་ཤིས་ཕན་ཐོགས་འདུག་ཨ་རེད། ཨོ་བཀྲ་ཤིས་ལ་སྦྱངས་ཏེ་གོ། ཨོ་ཡ། ཨོ་ཡ། ཨོ་ཀེ་དེ་ན་ཁྲིད། ཡང་གང་གུ་དེ་བཀྲ་ཤིས་ཁོ་ན། ཡང་གང་ཁྲོ་དང་། ད་ཤེས་ས་མི་འདུག་ད་དེ་འགྲོ་རུ་ཅིག་པ་ཨ་རེ། ཅི་ན་ཅི་ནི་ཤོག་ད་ཨ་རེ། ཨོ་ལ་ལ། ཨོ་ཡ། རྒན་ལགས་ཀྱིས་ད་ས་དེ་ངས་ན་ཕྲུག་གི་ཡག་པོ་ཤེས་མ་སོང་། ཡག་པོ་སྦྱངས་མེད་པས་ཐེངས་གཉིས་སྦྱངས་རུ་ར། ཨོ་རེད། ཐེངས་མ་གཉིས་སྦྱངས་མེད། ཐེངས་མ་གཉིས་སྦྱངས་རེད། ནོར་བ། ཨོ། ཀ་སོང་གོ་གཉིས་མ་གཏོགས་ཡོད་མ་རུ་གོ། གོ་གཉིས་མ་ཤོར་བ། ཡ་གོང་གི་བོ་དེ་ཚོ་ཡ་གོང་ཆུ་དེ་ལ་འགྲོ་འདུག་ལ། ད་གོ་ག་ཅི་ཡོད་རོ། ད་གོ་ག་ཅི་ཡོད་རེད། ད་གོང་ཆུ་དེ་འགྲོ་ད་འདྲ་ཞིག་མིན་འགྲོ། ད་འོ་ད་ག་ཡ་ཡིན། ཡོ་ཡོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཤོག་ད་ལ་བཀྲ་ཤིས་བདེ་ལེགས་ཤོག་མ་རེད། གླུ་ཚིག་གླུ་ཚིག་ད་རེད་ནི། གླུ་ཚིག་བཀྲ་ཤིས་བདེ་ལེགས་ནི། འོ་རེད་འོ་རེད། ཏག་ཏག་རེད། འདི་ག་ཡ། འདི་ག་ཡ། ཨ་ཀ་པད་མ་གི་ནང་དུ། ཤ་ཡེ་མོ་ཤེས་མ་རེད་འགྲོ། ཡ་ད་ཐུབ། ད་རུང་ཅིག་ཡོད། ལ་བཀྲ་ཤིས་བདེ་ ལས་ཤོག་ཨོ་རེད་དྲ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 ་ཏག་ཏག་རེད་དྲ། བུད་སོང་སོང་། ཡ་དེ་ཀ་ཡ། ཨོ་ཡ་ཡ་ཡ། ཡ། སུ་ཡ། ཨོ་སུ་ཡ། ལི་ས། ཨོ་རེད་ཨོ་རེད་རེད་ཏག་ཏག་རེད། ད་དབང་མོ་ལུ་ལ་ཉན། སེ་སེ་ཞེས་རང་བཟོས་སོ། ད་ཁོ་ཚོ་མ་ལེན་ཆོག་རེད། ངས་བེད་ལེན་ཆོག་མ་རེད། ད་ལེན་ཆོག་མ་རེད་བ། ལེན་ཆོག་མ་རེད། ཨོ་ཡ། ཨ་ཁུ་པད་མ་ལེན་གི་ལ། ཡེ་རེད། བཀྲ་ཤིས་བདེ་ལེགས་ཤོག་ཨོ་རེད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 ། དེ་སྤྱི་བཏང་གི་སྤྲོད་རེད། སྤྱི་བཏང་གི་རེད། དེ་མོ་ནང་སར་འོང་གི། ཨོ་དེ་ངས་བཤད་ཡ། ཁྱོད་ཀྱི་རེ་ཉོན་རྒྱབ་ཏུ་དེ་གོ་མ་རེད་ར། མགོ་མ། དཔེ་ཡུལ་ལ་སོང་སྟེ་དེ་ས་ལྷ་ས་ལ་སོང་སྟེ་ད་ཨ་མདོ་ལ་སོང་སྟེ། ད་ཅི་ད་ཕ་ཡུལ་ཆེན་དེ། བཀྲ་ཤིས་བདེ་ལེགས་ཤོག་ཡ་ཨོ་སྐལ་བཟང་ཅི་རེད་དེ་ཡག་པོ་ཅི་རེད་ཡ་དེ། དེ་ཁོང་ལེན། ཡ་ཁྱོད་ཡ་ཡི་ཁྱོད་ང་རོགས་ཁྱོད་ཡ་ཡི་ཁྱོད་ཀླད་པ་ནི་ཁྱོད་བསམ་བློ་གཏོང་རོགས། ད་ང་ཚོ་ཨ་ནི་ཚོགས་པ་དེ་རྫོགས་ཚར་རེད་ཡ་ཡི། རྫོགས་ཚར། ད་ང་ཚོ་ཚོགས་པ་རྫོགས་ཚར་རེད། རྫོགས་ཚར་རེད། ད་མཐའ་མ་གི་མཇུག་འབྲས་ཅི་འདྲ་བྱུང་ད་དེ་རེད། ཁོ་ཚོ་ཚོགས་པ་རྫོགས་ཚར་རེད། ང་ཚོ་མཉམ་པོ་བཏང་ཨ་རེད། ད་ཁྱོད་ཚོ་ཚོགས་པ་ངལ་གསོ་རོགས་གྱིས། ད་ཁོ་ཚོ་ཚོགས་པ་ཡར་ཞུ་རོགས་གྱིས། ཆིག་ཤོག་ད་ཁྱོད་ཚོ་བང་སྒྲིག་ཚར་རེད། བང་སྒྲིག་ཚར་སོང་། ད་ཕལ་ཆེར་འདི་རིགས་དགའ་ས་རེད་པ། ད་ལན་ཞིག་མགོ་རིང་བྱས་ན་རེད། དེ་བཤད། ད་ད་བདེ་སྐྱིད་སྒྲོལ་མ་གཏོང་། ངས་མ་ངས་ནི་མཁས་ཤོས་རེད། ས་གཙང་བཟོ་ལེ་དེ་རིང་། ངེད་ཀྱིས་ད་ནི་ད་བདེ་སྐྱིད་དེ་དངུལ་དངུལ་བསྡད་ནི་ཡག་ས་རེད། རེད་རེད་རེད་ཡག་རེད། ཡག་གི་རྒྱབ་བཞག་ད་ཁོ་ཚོ་སང་ཆ་མ་ངན་དོ་ད། ཡ་མིན་ན་ད་ཁྱོད་ཚོ་ཚང་མ་ད་རྣམ་པ་དཔེ་ཅིག་བཀའ་རོགས་བྱེད། ལགས་སེ། ཨོ་ཡ། ཡག་མོ་སྦྱོང་ཤོག་ཨ། ཨོ་ཡ། ཨ་ཅང་ཅང་། ཡིན་ཡ། ཨ་ནི་རྒན་གྱིས་འོ་ཁོ་ཡང་ལོག་ནི། ཙི་ཙི་ཙི་བུ་མ་ཙི་ཡག་པོ་རེད་ད་བུ་མ་ཙི། ད་ཨའུ་སྐད་ཆ་ད་ད་རུང་ཅིག་དགོས་ས་མ་རེད་པ། ཕལ་ཆེར་དགོས་པ་དེ་གོ་རེ་གོ་ཕལ་ཆེར་དགོས་ས་མ་རེད། དེ་བློ་དཔེ་སྙན་མོ་འདུག་པ། ད་རུང་ཅིག་ཉན་དགོས། ཡ་དབང་ཆེན། ཨའོ། དབང་ཆེན། བསྟན་སྐད་ཅིག་ཆེད་དུ་ཨ། བློ་དེ་དཔེ་སྙན་མོ་ད། ངོ་མ་ཅི་ཉོ་ཨ། འདི་ཤེས་ས་ལ། ཨ་ཁྱོད་མ་ཡེ། དེ་ཡིན་གྱི་མ་རེད། ཙི་མོ་ཅི་ཨ། ད་ངས་ལེན་ན་ཨ། ཨོ་ཡ། ཨོ་ང་དུམ་བུ་གཉིས་ཡོད་རེད། དུམ་བུ་གཉིས། ད་ལྟ་དེ་དང་པོ་རེད་བ། ཨོ་རེད། དགེ་རྒན་དང་པོ་ཞིག་བཏང་འདུག་ད་རེས་ཡོད་མ་རེད། ད་རེས་ཡོད་མ་རེད། དེ་དངོས་གནས་ཁག་པོ་འདུག་ཡིན་ན་ལ་སྙན་མོ་འདུག་བ། ཡ་སྙན་མོ་ཡིན་ན་འོ་ཙམ། ཨོ་ངེ་ཨོ་ཨ་མེ་སྡོང་པོ་ཡེ་ལོ། རེད་ར་རེད་ར། ད་ཅི་ད་ལོ་བ་ཅི་ཅི་ལོ་བ་ལས་ཅི། རེད་ར། བཀྲ་ཤིས་བདེ་ལེགས། ད་དེ་འདྲ་ལ། མ་རེད། ཨ་ལ་ལ་མ་ཨེམ་ནམ་ཨེམ་ནམ། ཨོ་རང་ཁུག་མ་རོ། ཨ་མེ། ད་ཅི་ལེ། ད་ལོ། ཨོ་རེད་ཨོ་རེད། ད་ཕ་ཡོང་། པ་ཤང་ཅག་མི་འདྲ་མི་ཨོ་མ་འདྲ་མི་སོ། ད་དེ་ཅི་ཡང་མོ། ད་ཡང་མོ་ད་ཡང་མོ་ཅི་ཉེ། ཨོ་རྒྱ་ཆ་རྒྱ་ཆ་ལེ། ཁྱད་ཆོས་དེ་ལས་སོང་བ་ད། ད་ས་གཙང་ཅི་བཟོ་རུ་བ། ཡག་པོ་སྦྱངས་ཤོག་ལ། ཡའོ། ཨ་ཡའོ། ཡ་ཅན། ད་དཔལ་ཆེན་དབང་རྒྱལ་གྱི་ངོ་མ། དཔལ་ཆེན་དབང་རྒྱལ་གྱི་ང་ལ་སྐར་མ་གསུམ་ལས། གསུམ་དེ་མི་འདྲ་གི་གསུམ་དེ། ནི་ད་ངས་ཁྱོད་ལ་ཡང་མི་འདྲ་མི་གཅིག་ལས་རོ། ཧ་ཧ་མ་གི་ཡ་ཡག་མོ་ཉན་ཡ། ཞབས་ཞུ་མ་ཤོག་ཨ། ཡ། དེ་ཡ་ད་ཉན་ཡ། ངའི་ལ་ཕ་ཡི་ཡོ། ཅི་ཅི། དུམ་བུ་གཉིས་ཡོད་དུམ་བུ་གཉིས་ཡོད་རེད་བ། དུམ་བུ་གཉིས་བཞག་ན་ད། དཔལ་ཆེན་དབང་རྒྱལ། ད་རེས་ཅེག་ཀུན་མ་མ། གང་ཟེར་ཟེར། ལ་ཕ་ཡི་ཡོ། སེ་ཤོ་ལོང་པ་ལ་རེད་ས། ཨོ་རེད་ད་རེད་ད་ཏག་ཏག་རེད་ད། ཚིག་དག་མ་རེད་དྲག་གོ། ད་ཏག་ཏག་ཡིན། ད་ཁྱེད་རང་ནམ་སང་ལ་ཡམ་ཅི་ལ་ཨ། ཨོ་ཆེ་ཉེ་ན། ད་ང་རྒྱབ་ཆོག་ཁྱེད་མ་གེ། ཅི་ག་བྱས་སོང་ཉིད་པས། ངས་ལན་ཅི་དེ་ལན་དུ་ཏག་ཏག་ཡིན། ཡ། ཡོ་ཡོ། ངའི་ལ་ཕ་ཡུ་ལ་ཡོ། ངའི་ལ་ཕ་ཡུ་ལ་སེ་ཤོ་ལ་རེད། ངའི་ཕ་ཡུ་ལ་ངའི་ཕ་ཡུ་སེ་ཤོ་ལ་རེད། ཨོ་ཨ་རེད། ད་རེད་ཚ་རེད། ཨ་ཚ་རེད། དུམ་གཉིས། དུམ་གཉིས་རེད་ཨ་རེད། ད་ཨོ་ཡ་ང་ཚོ་དེ་ན་ད་ང་ཚོ་ཚང་མ་དེ་ལ་ཡིན། ཡང་གྲངས་ལས། ཨོ་ཡ། ས་ཆ་རྒན་ལགས། གླུ་ལེན་དེ་ཕལ་ཆེར་གཅིག་ལ་བརྒྱ་ཆ་95་དུ་བརྩི་དགོས། ཨོ་རེད། ཨ་ཁ་ཡང་ཚེ་ཡོད་པ་ལ་དང་པོ་བྱུང་དང་པོ་བྱུང་། བརྒྱ་ཆ་95། བརྒྱ་ཆ་80། བརྒྱ་ཆ་90། ཨོ་ཡ། ད་ལེན་ཚར་རེད་ཨ་རེད། ད་ང་ཚོ་ཚང་མ་ཡར་བཞུགས་རོགས་བྱེད། དེ་ང་ཚོ་གུ་རུ་ཚང་འགྲོ་དང་ཨོ་སྐལ་བཟང་ནས་ཡར་འོང་རོགས། ཨོ་ཡ། ད་ཕྱི་ཉིན་རྒྱུགས་འཕྲོད། ད་རྒྱུགས་འཕྲོད་དགོས་རོགས། རྒྱུགས་ལེན་དགོས་རོགས། ཅིག་ཡག་པོ་ལེན་འོང་། ན་ད་མོ། ཨོ་ཡ་དེ་ལས་ཡིན། ཨོ་ཡ། ཚོགས་པ་དང་པོ་གི་ཅི་འདྲ་ཅིག་ལེན་ཤོག་ལྟ་དགོས་ཨ་རེད། ཡ་ཡ་ཡ། ཚོགས་པ་དང་པོ། ཚོགས་པ་དང་པོ། ཡ་ཡ། ཡ་ཅི་ཡ་ཅི་ལེན་རོགས་ཨ་བོ་དགེ་རྒན་གྱིས་ཅི་ཉན་དགོས་ས་ཨ་རེད། ཅི་རེད་ད་ལྟ་རོགས་ཨ་རེད། ཡ་ཡ་འོ། ཨོ་ཡ། ཁ་ལ་ནས་བཀྲ་ཤིས་བདེ་ལེགས་ཟེར་དུས། ཨོ་ཡ་ཅི་ལེན་འདི་ལེན་ཅི་རོགས་ཡ་ཅི་ལེན། སྐལ་བཟང་ད་ལེན་བཀྲ་ཤིས་བདེ་ལེགས་རེད་ཅི་ཟེར། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་ཏེ། ཨེ་མ་པ་ཀྲང་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཟེར་ར། དེ་འདྲ་སྣང་བ་ཞིག་པ་ལ། མོ་ད་ངས་བཀྲ་ཤིས་བདེ་ལེགས་ཟེར་མྱོང་མེད་ཨ། ཁོ་ལ་བཀྲ་ཤིས་བདེ་ལེགས་ཟེར་ཡ། བཀྲ་ཤིས་བདེ་ལེགས་ལོ། ད་འདི་གནོད་ཀྱི་ཡོད་ད་ད་ཡི་དྲ་དེ། དུང་ཚན་གནོད་ཡོད་ར་ཨ་རེད། དུང་ཚན་གཉིས་གཉིས་ང་དེ་རྒྱུགས་ལེན་རྒྱུགས་སྤྲད་ཚར་རེད་ཨ་རེད། ད་ཚར་མ་དེ་ཕྱིར། ཨེ་ཏོག་ཙེ་རེད། ཅི་རེད་ཁོ་འདི་ལ་ཅི་མི་སྲིད་མིན་ནོ། ཨོ་ཅི་མི་འདུག་ཨོ་ཡ་ད་གམ་རོ། ངས་དུང་གཉིས་བཏང་མོ། གཉིས་བཏང་མོ་ཕུན་སུམ་ཚོགས། གཉིས་ར་གཉིས་གཉིས་གཏོང་ཨ་རེད། འདི་ཡོད་ད་ཅི་ཡོད་ད་ཅི། འདི་ཡོད་ད་ཅི། བཀྲ་ཤིས་བདེ་ལེགས་ཟེར་ར། ཚིག་གཅིག་འདྲ། འོ་རེད། ཨ་ན་ཚོགས་པ་དང་པོ་གི་རྒྱུགས་དེ་འདྲ་ཅིག་རེད་སོང་ཨ་རེད། ཚོགས་པ་དང་པོ་གི་རྒྱུགས་དེ་རེད། དང་པོ་ང་ཚོ་གི་རྒྱལ་ཐང་ནས་ཕར་འགྲོ། དེ་རེད་ང་ཚོ་ཁམས་པའི་ས་ཆ་དཔལ་ཡུལ་ལ་སླེབས། རེད། ད་དཔལ་ཡུལ་ལ་ད་ང་དེ་འདྲ་ཚལ་གྱི་སྐོར་དེ་རེད། ལྷ་ས་ལུང་མ་ལ་རེད། ལྷ་ས་ལུང་མ་ལ་ཡང་སྐད་དེ་འདྲ་ཕལ་གྱི་སྐོར་དེ་རེད། ཨ་མདོ་ས་ཚིགས་རེད། ཨ་མདོ་ས་ཆ་ལ་ཡང་སྐད་དེ་འདྲ་ཚལ་སྤོས་དེ་རེད། ང་ཚོ་ཕ་ཡུལ་ཚལ་རེད། ཡང་ཚལ་ལས་སོ་རེད། ཨོ་ཡ། ད་ལུང་མ་སྤོས་ནས་བཀྲ་ཤིས་བདེ་ལེགས་རེད། ད་ལུང་པ་ཐ་མ་ལ་སྤོས་རེད། ཚང་མ་བཀྲ་ཤིས་བདེ་ལེགས་རེད། ད་ང་ཚོ་ཚོགས་པ་གཉིས་པ་གི་རྒྱུགས་ཡོད། ལོ་གསར། གཞས་གཅིག་པུ་རེད་འདུག་བ། མ་རེད། གཞས་ད་དང་པོ་དེ་དེ་ནི་ཁོང་འདྲ་པོ་འདྲ་པོ་འདུག་འོ་འདུག་གཞུང་བས་ད་རང་གཅིག་བལྟས། འོ་ད་ཧ་གོ་སོང་། ཨམ་ཅོག་གོ་སོང་། ག་ཚོད་ཟ། ངས། ཡོ་ཡོ། ངས། ངས་ཕ་ཡུལ་སེ་ཤོ་ལ་རེད་ཡ། ཨོ། ཨོ་ཤ། ཨོ་དེ་ལུང་པ་ཡོད་ཅོག་ད་རིག་གནས་སུ་ནི་གླུ་དབྱངས་སུ་ནི་དེ་འདྲ་ཞིག་ས་རུ་མོ་ས་ཆ་མང་པོ་ཅིག་ཆེན་འདྲི་ས་ད་ཁོ་འགྱུར་ལྡོག་ཆེན་པོ་ཅིག་བྱུང་འདུག་ང་ཚོ་གི་ངག་དེ་འགྱུར་ལྡོག་ཆེན་པོ་བྱུང་བ་མ་ཚད་ཚིག་ལ་ཡང་འགྱུར་ལྡོག་ཆེན་པོ་བྱུང་འདུག་དེ་རེད། ཡ་ནི་ང་ཚོ་ དང་པོ་ཁྱེད་གཉིས་དེ་དགེ་རྒན་གྱིས་ཅི་འདྲ་ཅིག་ལན་ཧ་མ་གོ་ར་ཨ་རེད། ད་ང་གཉིས་ཀྱིས་དེ་དགེ་རྒན་གྱིས་དང་པོ་སྒྲུང་དང་འོང་ཡས་ཀྱི་སྒྲུང་དང་གོ་ཉག་ནས་འོང་། དང་པོ་ཨ་ཁུ་སྐལ་བཟང་གོ་ཁོ་གཞུང་དང་ཅི་རེད་ཟེར་ན་ཨང་། རེད། ང་ཚོ་དེ་རེད། རེད། ཁྱེད་ཚོ་དེ་རེད། ཡིན་ནའི་ནོར་བསྡད་བཞག་བཀྲ་ཤིས་བདེ་ལེགས་མི་འདུག་བརྒྱ་ཆ་བརྒྱ་མེད་ན་བརྒྱ་ཆ་གོ་གི་ཡོད། བཀྲ་ཤིས་བདེ་ལེགས་ག་ན་ག་ཨོ་རེད། ད་ཚིག་ང་དེ་འདྲ་ཅིག་རེད་མོ། ཚིག་རེ་ང་གང་། གཡང་གང་གོ་དེ་ནི་ཕུ་འདྲེན་ཧྲ། ཨོ་གཡང་གང་གི་ཐུ་མོ་ལ་བསྡད་ས། གང་གི་སྔོན་ལ་བསྡད་ས་དེ་ཧྲ་བ། ཧྲ་བ་ཕུ་ཅན་དེ་རེད། ཨོ་ཡ། གཡང་གང་ཁྲོ་ཐང་དུ་ཡེ་ཡ་འགྲོ། ཨོ་ཡ། ང་ཚོ་གཡང་ཟེར་ཡ་དེ་གང་གི་ཆུ་ཐོན་དེ་ཡེ་ཡེ་འགྲོ། ཡེ་འགྲོ། ད་ཡེ་འགྲོ་དུས་ང་ཚོ་ཚང་མ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་ཆགས་འདྲ་རེད། དེ་ང་ཚོ་དེ་འདྲི་ཚིག་ཚིག་དེ་འདྲི་ཞིག་ན་བཀྲ་ཤིས་བདེ་ལེགས། ད་ད་རེད་རོ། ཡ་ང་ཚོ་གི་ནོར་བུ་བསམ་གྲུབ་ཡང་ཆི་ཆི་ལེ་ཆི་ཉེ་དུ་ཧ་གོ་ད་ང་ཚོ་ཡང་ཅི་ཁུ་ག་ཅི་ཡེ་འགྲོ། ཡ་ཡ་ཡ། ཚོ་ལ་ལེ་བ་རེད་ཁོ། ཧོ་ཧོ། ཕ་ཡུལ་ཕ་ཡུལ། རང་ད་བཏང་ཡ་དེ་རེད་འགྲིག་འདུག་ཁྱེད་ཚོ་ཚོགས་པ་དེ་གཞས་དེ་གི་གཞས་ཚིག་ཅིག་ཡས་ཅིག་ཟེར་ཐུབ་བྱུང་ད་ཁྱེད་ཚོ་ཁྱེད་ཚ། གཞས་ཚིག་མོ་དུ་གོ། ཨ་མི་སི་མོ་དུ་གོ། ཨ་མི་སི་རེད་རེད་དེ་ཡིན། ང་ཨ་མི་སི་མོ་དུ་གོ། སི་མོ་མ་ཨ་མི་སི་ངོ་དུ་གོ། ཅི་ཟེར་གྱི་དོན་དག་ཅི་རེད། རེད་པས། ག་རེ་རེད། དོན་དག་ག་རེ་རེད་ཟེར་གྱི། ངའི་ཨ་མའི་སྲིང་མོ་དེ། ཐག་རིང་པོར་ཕྱིན་པ་རེད་ཟེར། ཡིན་ནའི་དེ་རིང་ཚུར་སླེབས་ཤོག་རེད་ཟེར། ཨ་ད་ཟེར། རེད་རེད་རེད། ཨ་མའི་རེད་ཡོད་རེད་ཨ་རེད། ངའི་ཨ་མའི་ག་རེ་ཟེར། ངའི་ཨ་མའི་དེ་གསེར་གྱི་གསེར་གྱི་མདུང་མོ། གསེར་གྱི་མདུང་མོ། མདུང་མོ། མ་ཎི་མདུང་མོ། མ་ཎི་མདུང་མོ། ངའི་ཨ་མའི་དེ་གསེར་གྱི་མདུང་མོ་ཡིན། ཨོ་ཡ། གསེར་གྱི་མདུང་མོ་དེ་སྐུ་ཚེ་རིང་རུ་དགོས། ཨོ་ཡ། གསེར་གྱི་མདུང་མོ་མ་ཎི་མདུང་མོ་ཡོད། ང་ཚོ་མདུང་མོ་ཀུ་རང་འགྲོ་ས་མདུང་མོ་དེ། མ་ཎི་མདུང་མོ། མ་ཎི་མདུང་མོ། ཨོ་ཡ། ངའི་ཨ་མ་དེ་གསེར་གྱི་མདུང་མོ་རེད། གསེར་མདུང་མོ་དེ་སྐུ་ཚེ་རིང་རུ་དགོས། གསེར་མདུང་མོ་དེ་སྐུ་ཚེ་རིང་རུ་དགོས་ས། དེ་ངས་ཟེར་ལབ་འདུག་ད་ལྟ་རེད་འདུག་སྐོར་གྱི་ཡོང་བུ་རེད། ཨ་རེད། ཨ་ནི་རྒན་དཀའ་ལས་ཁུ་དང་སྐད་ཆ་ཅིག་ཉན་གོ་ནོ། ཁོ་ཉ་ཚོ་ཚོགས་པ་གཉིས་དེ་སུ་དྲག་རེད་སུ་ཕམ་རེད་ཟེར་དང་ཁྱོད་ཀྱིས་གདམ་ཅིག་བཅག་དུ་རོགས་ཟེར་གོ་ནི། ཡ་ད་རྒན་ལ་ཅིག་ད་རྒན་ཅིག་གི་ཡོང་རོགས། རྒན་ཁོ་གཉིས་ཅིག་གི་ཡོང་། དེ་མི་རུ་ལག་པ་ཅིག་ཐག་ཨོ་ཡ། མ་རེད་མ་རེད་རྒན་ལགས། འདུག་ཟེར་ན་ཁོ་གཉིས་ཅིག་རྒྱ་རེ་རྒྱབ་སོ་ཁེ་འདི་རྣམ་པར་འདུག་པས། ཨོ་ཡ། ངས་ང་ཡི་གཅིག་གཉིས་གསུམ་ཟེར་གསུམ་ཟེར་ནས་ཁྱོད་ཤ་ཁྲག་རུ་ཤ་ཡེ་ཅོ་རོགས། ཨོ་ཡ། གཅིག་གཉིས། ཡ་ང་ཚོ་རྟ་ཆེན་པོ་གཉིས་རྟ་ཆུང་ཆུང་གཉིས། ད་ཁྱོད་ཚོ་རྟ་བཞི་དེ་ཕོག་ཚར་གོ། རྟ་ཚོང་ར་མ་རེད་མ་རེད། རེད། རྟ་ཚོང་ཡང་རེད་མ་དེ་ད་རྟ་ཚོང་ས་ཀྱི་ར་མ་ཞིག་རེད། ད་གི་དགུན་ཁ་ཆགས་འགྲོ་ཨ་རེད། ཆགས་འགྲོ། ཆགས་འགྲོ་ན་ག་རེ་གཅིག་པུ་སེམས་ནི་ཅིག་སྐྲག་བྱུང་ནས་ཚ་གྱི་རུ། ད་ང་ཚོ་ཚང་མ་དེ་ལག་པ་དེ་མི་རུ་རུ་ལག་པ་དེ་སྒོང་ནང་ཅིག་ཉོ། སྒོང་ནང་དེ་ཅ་ལག་ཅིག་ནོར་ཅིག་ལྟ་རུ། སྒོང་ནང་ཅི་ཡོད་རེད། ཨོ་ཅི་ཡོད་ས་ང་ལ་ཧ་མ་གོ་ད། ཆུ་རུ་གཏོང་ཅི་ར། ར། ཆུ་རུ་ཅི་དེ་དེ་ཨ་ནི་ངས་ཚོ་ར། ཨ་ཙི་སྤུ་ནོ། སྤུ་འདུག་ས། ཨ་ཙི་དངུལ་འདུག་ང་སྐྲག་གོ། ད་ཚང་མ་གི་ཅིག་ལྟ་རུ་ཨ་རེད། དང་མོ་བཞེངས་ཤོག་ན་ཨོ་ཀེ་ཤེས་ཡིན་ས་རུ། ད་ནི་ཆུ་རུ་སོང་པ་ཆུང་ཅི་ཆུ་རུ་སོང་། ཨ་དགེ་རྒན། དགེ་ལགས། ལོ་ཆུ་རུ་དང་པོ་ཡིན་ཟེར་ཆུ་རུ་ར་སོང་། ངའི་གྲོགས་པོ་ཡག་པོ་བཟོ་རེད། ཨོ་རེད་ཨོ་རེད། ཆུ་རུ་ཆུ་གཉིས་སོང་ཨ། ངའི་རོགས་པོ་དྲག་ཡོད། ངའི་ཉིན་པ་རེད། དང་ཆུ་ཅོག་རེད་ད་ས་ཅོག་ཅོག་རེད་ཉིན། ཚོ་ཁམས་པ་ཕོ་གསར་ཡིན་ན། ཨ་ཙི་ངོ་མ་ཡིན། ཡིན། ཕང་ན་ཕང་རེད། ད་ཆོག་རེད། ད་ཆོག་ས་མ་རོ། ད་ཆོག་ས་མ་རོ། ད་ངེད་ཀྱི་ལག་པ་ཆག་ཡོད། ད་ངེད་ཀྱི་དེ་རེད་དེ། ཁྱོད་ག་འདི་ག་འདི་ནང་ལག་པ་བརྗེ་ལེ། ད་ལག་པ་བརྗེ་ད་ད་རྫོགས་ངེ། ད་གཅིག་ད་གཉིས་ད་གསུམ་ད་བཞི། མོ་ཅིག་ལྟ་ལི་དགའ་ཚར་ཅི་རུ། མི་ལྟ་ཟེར་མི་ལྟ། མོ་ཅིག་ལྟ་ནི། ཨེ་ཕ་ན་བཀྲ་ཤིས་ས་ཕར་མོ་ཅིག་ལྟ། བཀྲ་ཤིས་མོ་ཅིག་ལྟ། ཁྱོད་ནི་མོ་ལྟ་རུ་ཟེར། དེ། ཨོ་དེ་ད་ལྟ་རེད། ཨེ། ཡ་ཁྱོད་ཁྱོད། ད་ལྟ་རེད་ཅིག་ལྟ། ཨེ་དེ་ཉག་གི་རེད། ཨེ་ཉག་ད། ཅི་ཡིན་ད། ཅི་ཡིན་ད། སྐྱེས་པ་ཕོ་ཅི་བྱེད་མ་རོ། ཐོ་རེ་ཐོ་རེ་ད། ཨོ་སྤོ་ལོ་རེད། ཨོ་སྤོ་ལོ་རེད། འགུལ་འདྲ་འགུལ་འདྲ། ཅི་འདྲ་རེད། ཨོ་ཙི། ཅི་ཡིན་འདྲ། ཅི་འདྲ། ད་དྲག་མ་ལེན་པའི། ཡ་ནོ་ས་ཅི། ཡིན། ཨ་ད། ཅི་རེད། ཨ་ར། ཁ་ཕུ་ཏུ་དེ་ཡིན་ས་རེད། ད་ཕོ་ནི་ཕོ། མོ་དཔེ་ས་དེ། ཕོ་ནི་ཕོ་བྱ་དགའ་ཡག་པོ་ཅིག་རག་དེ། ཨེ་བྱ་དགའ་ཡིན་ན་དེ་ཚོ་བཟོ། ད་རེས་ད་རྗེས་དེ་རྗེས་སུ་རེད། དེ་རྗེས་ད་རུང་གསུང་གི། ནོར་བཟང་འགྲོ་ཡི་ཅེ་ཨོ། དེ་རྗེས་ག་འདྲི་ལ། ནོར་བཟང་འགྲོ་ཡི། ཅོ་ལ་ཡིན་གོ། ད་ང་གར་ཆོག་ན། ཞུ་ཞུ་དེ་ལེན་ན། ཡ་ཡིན་ས། ལོ་ནས། ཨ། མེད་ང་ཞུ་གི་དེ་ལེན་མེད། དེ་ངས་ན་ང་དང་པོ་དེ་ལེན་གི། ཨེ་དེ་ལེན་དེ་ཡག་འོ་ད་དེ་ཟེར་ན་ང་དེ་འོས་འོས་དུས་མེད་འགྲོ། ད་ཡིན་འགྲིག་འདུག་ཕ་ག་ད། དགོས་ལོ་དགོས་ལོ། ཨ་དགོས་ལོ། དེ་མ་ནས་དེ་ང་བཞག་སྤུན། དེ་ལོས་པོ་དེ་ལེན་ཅི་གོ་རེ་ད། ཨ་ལེ་བ། ཁ་ཅིག་ཞོག་ཁོག་རེད། ཨ་ཞོག་ཁོག་མ་རེད། ཤིང་ཏོག་ཤིང་ཏོག་ད་ཅི་རེད། ངས་ལབ་པ། ག་རེ་ཤེས། ཨ་ལེ་འདི་འདུག་བེད་སྤྱོད་བྱ་ཡིན། ཡ་དེ་ཅི་ད་ཅི་རེད། ང་ཡིན། ཨ་ཅི་རེད། ད་དེ་གཉིས་དེ་གཉིས་ལྷག་ཡོད་རེད། ཨོ་རེད་དེ་གཉིས། ང་དེ་ཡིན། ཨོ་དང་པོ་དང་གསུམ་པ་གཉིས་རེད། ཨ་ཙི་ཨ་ཙི། ཞེ་གི་ནུ་བ། ག་རེ། སྣ་རེད་ན་སྣ། སྣ་ཏོ། ཅི་རེད་གོ་གོ། དེ་ང་རང་གི་སྣ་རེད། ཨོ་ཡ། ད་རེས་ཅི་བ་ཅི་འདི་བ་རེད་ད། ད་གཅིག་མེད་གི། ད་ཅི་བ་ཅི་འདི་བ་རེད། དང་པོ་ལན་པོ་གཅིག་ཅི་ཡིན་མ་ཤེས་གོ་ད། ཨ་ཡོ། ད་ང་ཅི་ད་ཡོང་ཨ། ཡ་དང་པོ་ཅི་ཅི་ཅི། ད་ཁུལ་དུ་ས་རུ་གོ། ཨ་ཙི་ཨ་ཙི་ཨ་ཙི་ཨ་ཙི། གོ་ཨ། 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 ཨོ་ཅི་རེད་གི་ཅི་ཅི། ཨེ་ཚུ་ད་ལ་གོ། ད་ཅི་ཚུ་ད་ཚུ་ཅི་གོ། མ་གོ་གི་འདུག་ཚེ་ཤོག་ཚེ་ཤོག་ག་འདི་ཤོག་དེ་དེ་འདི་ཤོག་ཚེ་ཤོག་ཨོ་ཕར་ཅིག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 ་ཚུར་ག་ནང་གི། ཨ་རོ། ཨ་རོ་ཕེ་ཨོ་ད། ཨ་ནང་གི། ཨ་ན་རེ། མ་ཡོད་དྲ་ཅི། ཧུଇ། ཐོས་ཤག་ཆེན་པོ་དང་། ཨོ་ཡ། ཨོ་ཡ། མགོ་ལ་གོས། གདོང་པ་རྒྱག་ས། རྒན་ལགས། ཡང་གདོང་དེ་སུ་ནང་རུ་ཕྱིན་ཤག་དེ་ལྟ་བུ་བཟོ་ཡ་རེད། ངས་ཀ་ཀ་རུ་མོ། དེ་ངས་བཀྲ་ཤིས་བདེ་ལེགས་ཕུལ་ལེ། ཨོ་ཡ་ང་ད་དུང་ང་གདོང་པ་རྒྱག་ས་རེད། ཨོ་ཡ་ཀ་ཐི་གོ། བཀའ་དྲིན་ཆེ། ཞོག་ཁོག་རེད་དོ་ཞོག་ཁོག་མ་རེད་དོ། ལེ་ཚན་རྗེས་མའི་ནང་། ནོར་བུ་བསམ་གྲུབ་དང་བདེ་སྐྱིད་སྒྲོལ་མ། དབང་ཆེན་ལྷ་མོ་དང་དཔའ་ཆེན་དབང་རྒྱལ་སོགས་ལ་ལས་འགན་ཅི་འདྲ་ཡོད་ཀྱི་རེད་ཟེར་ན། ང་ཚོས་མཉམ་དུ་རེ་སྒུག་བྱེད།